ད་འདི་ནས་ཀློག་ཡ་ད། མགོ་དེ་ཧ་གོ་ཚ། སྒྲོལ་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། 21་བཞུགས་སོ། ཟ་མ་ད། སྒྲོལ་མ་ལ་ཕྱག་འཚལ་བ་21་བཞུགས་སོ་ཟ། སྒྲོལ་མ་ལ་ཕྱག་འཚལ་ན་21་བཞུགས་སོ། འོ་ཡ། ད་འདི་ནས་མ་ཡིན་ད་མགོ་དེ། ལྷ་དང་། ལྷ་དང་། ལྷ་མིན། ལྷ་མིན། ཅོད་པན་གྱིས། ཅོད་པན་གྱིས། ཞབས་ཀྱི། ཞབས་ཀྱི། པད་མོ། པད་མོ། ལ་བཏུད་དེ། ལ་བཏུད་དེ། ཕོངས་པ། ཕོངས་པ། ཀུན་ལས། ཀུན་ལས། སྒྲོལ་མཛད་མ། སྒྲོལ་མཛད་མ། སྒྲོལ་མ། སྒྲོལ་མ། ཡུམ་ལ། ཡུམ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། བཀྲ་ཤིས་བདེ་ལེགས། ང་ཐང་སང་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་མེ་ལོང་གསར་པའི་ཡུ་ཊུབ་དྲ་རྒྱ་གཟིགས་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་མཉམ་དུ་ཨ་ནི་ངའི་སྤུ་གུའི་ཨ་མ་གི་ཨ་ནི་ཕྱག་འཚལ་སྒྲོལ་མ་21ཨ་ནི་ཀློག་སྟངས་སྦྱང་གི་ཡོད་པ། འོ་དེ་ག་འདྲས་སྦྱང་གི་འདུག་རྣམ་པ་ལྷན་རྒྱས་ལ་མཉམ་སྤྱོད་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ཡི་གེ་ཞེ་དྲག་ཡག་པོ་ཀློག་མ་ཤེས་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་མཉམ་དུ་སྦྱང་རོགས་གནང་། དེ་དང་མཉམ་དུ་ལྷན་རྒྱས་ཀྱི་རྒྱབ་སྐྱོར་གྱི་ཚུལ་དུ་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་གནང་། ཨ་ནི་ང་ཚོ་མཉམ་དུ་དེ་སྒྲོལ་མ་21ཅིག་སྦྱང་ག་འགྲོ་གི་ཡིན་ད། ཨ་ནི་འདུག་སེ་བྱས་ནས་ངས་དེ་བློ་བདེ་པོ་ཞིག་ཏུ་ཨ་ནི་ལག་བྲིས་བྱས། ཨ་ནི་ཚོན་ཁྲ་གཅོད་མཚམས་དེ་གའི་དེ་ཡག་པོ་མཐོང་ཡག་ཞིག་ཏུ་ཚོན་ཁྲ་མ་འདྲ་བ་མ་འདྲ་བ་ཞིག་བྲིས་ཡོད་པ། འོ་འདུག་སེ་བྱས། ཨ་ནི་མོ་རང་ལ་ཡ་ད་ལྟ་སྒྲོལ་མ་21ཅིག་ལབ་ཀྱི་ཡོད། ཨ་ནི་ང་ཚོ་མཉམ་དུ་ཅིག་གཟིགས་ག་ཕེབས་རོགས་གནང་། ཐུགས་རྗེ་ཆེ། ད་འདི་ནས་ཀློག་ཡ་ད། མགོ་དེ་ཧ་གོ་ཚ། སྒྲོལ་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། 21་བཞུགས་སོ། ཟ་མ་ད། སྒྲོལ་མ་ལ་ཕྱག་འཚལ་བ་21་བཞུགས་སོ་ཟ། སྒྲོལ་མ་ལ་ཕྱག་འཚལ་ན་21་བཞུགས་སོ། འོ་ཡ། ད་འདི་ནས་མ་ཡིན་ད་མགོ་དེ། ལྷ་དང་། ལྷ་དང་། ལྷ་མིན། ལྷ་མིན། ཅོད་པན་གྱིས། ཅོད་པན་གྱིས། ཞབས་ཀྱི། ཞབས་ཀྱི། པད་མོ། པད་མོ། ལ་བཏུད་དེ། ལ་བཏུད་དེ། ཕོངས་པ། ཕོངས་པ། ཀུན་ལས། ཀུན་ལས། སྒྲོལ་མཛད་མ། སྒྲོལ་མཛད་མ། སྒྲོལ་མ། སྒྲོལ་མ། ཡུམ་ལ། ཡུམ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། ལྷ་དང་། ལྷ་དང་། ལྷ་མིན། ལྷ་མིན། ཅོད་པན་གྱིས། ཅོད་པན་གྱིས། ཞབས་ཀྱི། ཞབས་ཀྱི། པད་མོ། པད་མོ། ལ་བཏུད་དེ། ལ་བཏུད་དེ། ཕོངས་པ། ཕོངས་པ། ཀུན་ལས། ཀུན་ལས། སྒྲོལ་མཛད་མ། སྒྲོལ་མཛད་མ། སྒྲོལ་མ། སྒྲོལ་མ། ཡུམ་ལ། ཡུམ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། ད་ཚར་གསུམ་ཀློག་ད་དང་པོ་ད་ཁྱོད་ད་གསུམ་པ་དེ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པད་མོ་ལ་བཏུད། པད་མོ། པད་མོ་ལ་བཏུད་དེ། པད་མོ། པད་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། དེ་ལ་པད་མོ་འགྲོ་ཡོད་མ་རེད་ད། པད་མོ་མ་ན་རོ་མོ་གཅིག་པུ་རེད་དོ། པ་ད་པད་མ་ན་རོ་མོ། པད་མོ། པད་མོ། ཡ། པད་མོ། ད་འདི་ཐེངས་མ་གསུམ་སྐྱོར་དགོས་རེད། མགོ་དང་པོ་དེ་ལ། པད་མོ། དེ་ནས་འཁོར་བ། འཁོར་བ། ལས་སྒྲོལ། ལས་སྒྲོལ། ཏཱ་རེ་མ། ཏཱ་རེ་མ། ཏུཏྟཱ། ཏུཏྟཱ། ར་ཡི། ཏུཏྟཱ་ར་ཡི། འཇིགས་བརྒྱད་སྒྲོལ། འཇིགས་བརྒྱད་སྒྲོལ། ཏུ་རེ། ཏུ་རེ། ན་བ། ན་བ། རྣམས་ལས་སྒྲོལ། རྣམས་ལས་སྒྲོལ། སྒྲོལ་མ། སྒྲོལ་མ། ཡུམ་ལ། ཡུམ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། འཁོར་བ། འཁོར་བ། ལས་སྒྲོལ། ལས་སྒྲོལ། ཏཱ་རེ་མ། ཏཱ་རེ་མ། ཏུཏྟཱ་ར་ཡི། ཏུཏྟཱ་ར་ཡི། འཇིགས་བརྒྱད་སྒྲོལ། ཏུཏྟཱ་ར་ཡི་འཇིགས་བརྒྱད་སྒྲོལ། ཏུ་རེ། ཏུ་རེ། ན་བ། ན་བ། རྣམས་ལས་སྒྲོལ། རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ད་གཅིག་ལོས་དང་། འཁོར་བ། ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་བརྒྱད་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ ཡུམ་ལ་ཕྱག་འཚལ་ལོ། ཡི་གེ་འདི་ཚོན་ཁྲ་ཁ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 ་བཟོས་འདུག་ཨ། འཁོར་བ་ལབ་དུས་དམར་པོ་གཉིས་བཟོས་འདུག་ཨ། ལས་འཕྲོ་ལབ་དུས་ནག་པོ་གཉིས་བཟོས་འདུག་ཨ། ཏུ་རེ་མ་ལབ་དུས་ཡི་གེ་གསུམ་དེ་མཉམ་དུ་ཚོན་ཁྲ་ཁ་ཁ་ཁ་བཟོས་འདུག་ཨ། དེ་ཡི་གེ་ཚོན་ཁྲ་ལ་ད་གི་དེ་གི་མཉམ་དུ་མཉམ་དུ་ལོས་ཡ་རེད། འཁོར་བ་ལས་འཕྲོ་ཏ་རེ་མ། ཏ་རེ་མ། ཏུ་ཏ། ཏུ་ཏ། ར་ཡི་འཇིགས་སྐད་སྒྲོལ། ཏུ་རེ་ན་བ། ཏུ་རེ་ན་བ། རྣམས་ལས་སྒྲོལ། སྒྲོལ་མ། སྒྲོལ་མ། ཡུམ་ལ། ཡུམ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། ཨོཾ། ཨོཾ། ཏ་རེ། ཏ་རེ། ཏུ་ཏ། ཏུ་ཏ། རེ། རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། ཨོཾ་ཏ་རེ། ཨོཾ་ཏ་རེ། ཏུ་ཏ་རེ། ཏུ་ཏ་རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། ཨོཾ་ཏ་རེ། ཨོཾ་ཏ་རེ། ཏུ་ཏ་རེ། ཏུ་ཏ་རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། གཅིག་ཀློག་དང་། ཨོཾ་ཏ་རེ། ཏུ་ཏ་རེ། ཏུ་རེ། སྭཱ་ཧཱ། ད་དེ་ད་སྒྲོལ་མ་དངོས་གནས་ད་སྒྲོལ་མ་21་དུ་འགོ་ཚུགས་དགོས་ད། རྗེ་བཙུན། རྗེ་བཙུན། ཨོཾ། ཨོཾ། རྗེ་བཙུན་མ། ཨོཾ་རྗེ་བཙུན་མ། འཕགས་མ། འཕགས་མ། སྒྲོལ་མ་ལ། སྒྲོལ་མ་ལ། ཕྱག་འཚལ་ལོ། ཕྱག་འཚལ་ལོ། ད་འདི་ནས་མར་ལས། ཕྱག་འཚལ། ཕྱག་འཚལ། སྒྲོལ་མ། སྒྲོལ་མ། མྱུར་མ། མྱུར་མ། དཔའ་མོ། དཔའ་མོ། སྤྱན་ནི། སྤྱན་ནི། སྐད་ཅིག་སྐད་ཅིག་གློག་དང་། གློག་དང་། འདྲ་མ། འདྲ་མ། འཇིག་རྟེན། འཇིག་རྟེན། གསུམ་མགོན། གསུམ་མགོན། ཆོས་ཀྱི། ཆོས་ཀྱི། ཞལ་གྱི། ཞལ་གྱི། གེ་སར། གེ་སར། བྱེ་བ། བྱེ་བ། ལས་ནི། ལས་ནི། བྱུང་མ། བྱུང་མ། ཕྱག་འཚལ། ཕྱག་འཚལ། སྒྲོལ་མ། སྒྲོལ་མ། མྱུར་མ། མྱུར་མ། དཔའ་མོ། དཔའ་མོ། སྤྱན་ནི། སྤྱན་ནི། སྐད་ཅིག་སྐད་ཅིག་གློག་དང་། གློག་དང་། འདྲ་མ། འདྲ་མ། འཇིག་རྟེན། འཇིག་རྟེན། གསུམ་མགོན། གསུམ་མགོན། ཆོས་ཀྱི། ཆོས་ཀྱི། ཞལ་གྱི། ཞལ་གྱི། གེ་སར། གེ་སར། བྱེ་བ། བྱེ་བ། ལས་ནི། ལས་ནི། བྱུང་མ། བྱུང་མ། ད་འདི་ནས་མར་ཀློག་དང་། ཕྱག་འཚལ་སྒྲོལ་མ། མྱུར་མ། དཔའ་མོ། གཅིག་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱན། ན་རོ་མི་འདུག་ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། སྤྱ་ན་སྤྱན་ནི། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལ་ནི་བྱུང་མ། ལས་ནི། ལས་ནི་བྱུང་མ། ལ་ལ་ཉ་རེ་མི་འདུག་ལ་ས་ལས་རེད་འདུག་ལས་ནི་བྱུང་མ། མཉམ་དུ་ཀློག་མ་ཤེས་ན་གཅིག་རེ་གཅིག་རེ་བྱས་ནས་ཀློག་ཕ་དཔེ་ཆ་ཤེས་ན་ཕ་ཡ་བཏགས་ཕྱ་ག་ཕྱག་ལབ་ནས་ཕྱག་མ་ཤེས་དེ་ཉིད་སྦྱོར་བ་དེ། ད་གིན་དེ་འདྲ་བ་ཤེས་མ་སོང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། སྤྱན། ནས་སྤྱན་ནས། ད་མགོ་ནས་གཅིག་ཀློག་དང་། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལ་ནི་ལས་ནི་བྱུང་མ། ལས་ནི། ལས་ནི་བྱུང་མ། ལས་ནི་བྱུང་མ། ཕྱག་འཚལ། ཕྱག་འཚལ། སྟོན་ཀའི། སྟོན་ཀའི། ཟླ་བ། ཟླ་བ། ཀུན་ཏུ། ཀུན་ཏུ། གང་བ། གང་བ། བརྒྱ་ནི། བརྒྱ་ནི། བརྩེགས་པའི། བརྩེགས་པའི། ཞལ་མ། ཞལ་མ། སྐར་མ། སྐར་མ། སྟོང་ཕྲག་སྟོང་ཕྲག་ཚོགས་པ། ཚོགས་པ། རྣམས་ཀྱིས། རྣམས་ཀྱིས། རབ་ཏུ། རབ་ཏུ། ཕྱེ་བའི། ཕྱེ་བའི། འོད་རབ། འོད་རབ། འབར་མ། འབར་མ། ཕྱག་འཚལ། ཕྱག་འཚལ། སྟོན་ཀའི། སྟོན་ཀའི། ཀའི་ལབ་ནས་དེ་སྒྲ་རིང་པོ་ཞིག་ཀློག་དགོས་རེད། ཀ་འ་གི་གུ་སྟོན་ཀའི། ཟླ་བ། ཟླ་བ། ཀུན་ཏུ། ཀུན་ཏུ། གང་བ། གང་བ། བརྒྱ་ནི། བརྒྱ་ནི། བརྩེགས་པའི། བརྩེགས་པའི། ཡང་དེ་པའི་གདངས་རིང་པོ་ཞིག་ཀློག་ར་གི་གུ་འདུག་བརྩེགས་པའི། ཞལ་མ། ཞལ་མ། སྐར་མ། སྐར་མ། སྟོང་ཕྲག་སྟོང་ཕྲག་ཚོགས་པ། ཚོགས་པ། རྣམས་ཀྱིས། རྣམས་ཀྱིས། རབ་ཏུ། རབ་ཏུ། ཕྱེ་བའི། ཕྱེ་བའི། འོད་རབ། འོད་རབ། འབར་མ། འབར་མ། ད་གཅིག་ཀློག་དང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཡང་བསྐྱར་མགོ་ནས། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་གཤེད་མ། སྐར་མ་སྟོང་ཕྲག་ཚོགས་པ་ཚོགས་པའི། མ་རེད་མ་རེད་དེ་རེད། ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ད་འདི་ལ་པ་པ་རྐྱང་རེད་འདུག་བ། འ་གི་གུ་མི་འདུག་བ། དེ་ལ་ཚོགས་པ་རེད། པ་རེད་ད། ཚོགས་པ། ད་གིན་དེ་ལ་དེའི་ཟུར་ལ་འ་གི་གུ་འདུག་བ། ཨ་ནི་པའི་རེད། དེ་གཉིས་ལ་ཁྱད་པར་ཡོད་རེད། གཅིག་ལ་འ་གི་གུ་འ་གི་གུ་ཡིན་རྒྱུ་དེ་ད་གདངས་རིང་པོ་ཞིག་ལ་ཡོད་ཅེ། བ་གདངས་རིང་པོ་མ་ལོག་པའི་དེ་ལ་པ་པ་རྐྱང་བྱེད། པ། དེ་ལ་ཚོགས་པ། ཚོགས་པ་བྱེད། ཨ་ནི་ཚོགས་པ། འ་གི་གུ་ཡིན་ན་གདངས་རིང་ཞིག་ལ་ཡོད་རེད། ཨོ་ཁེ། ཚོགས་པ། ད་དེ་གཉིས་པ་བྱེད། ད་གསུམ་པ་དེ། ཚང་མའི་མགོ་ལ་ཕྱག་འཚལ་ལབ་དེ་ད། ཕྱག་འཚལ། གསེར་སྔོ། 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 ཕྱག་འཚལ། ཕྱག་འཚལ། གསེར་སྔོ། གསེར་སྔོ། སྔོ་ལབ་དེ་ད། གསེར་སྔོ། ཆུ་ནས། ཆུ་ནས། སྐྱེས་ཀྱི། སྐྱེས་ཀྱི། པདྨའི། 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 མེ་ལ་ད་མ་ས་མེ། པདྨའི། པ་ད་པེ་ལ་པ་ད་ད་དེ་རེད། མ་ས་མེ། པདྨའི། ཕྱག་ནས། ཕྱག་ནས། རྣམ་པར། རྣམ་པར། བརྒྱན་མ། བརྒྱན་མ། སྦྱིན་པ། སྦྱིན་པ། བརྩོན་འགྲུས། བརྩོན་འགྲུས། དཀའ་ཐུབ། དཀའ་ཐུབ། ཞི་བ། ཞི་བ། བཟོད་པ། བཟོད་པ། བསམ་གཏན། བསམ་གཏན། སྤྱོད་ཡུལ། སྤྱོད་ཡུལ། ཉིད་མ། ཉིད་མ། ཕྱག་འཚལ། ཕྱག་འཚལ། གསེར་སྔོ། གསེར་སྔོ། ཆུ་ནས། ཆུ་ནས། སྐྱེས་ཀྱི། སྐྱེས་ཀྱི། པདྨའི། པདྨའི། ཕྱག་ནས། ཕྱག་ནས། པདྨའི་མ་རེད་ད། པདྨའི། པདྨའི། ཕྱག་ནས། ཕྱག་ནས། རྣམ་པར། རྣམ་པར། བརྒྱན་མ། བརྒྱན་མ། སྦྱིན་པ། སྦྱིན་པ། བརྩོན་འགྲུས། བརྩོན་འགྲུས། དཀའ་ཐུབ། དཀའ་ཐུབ། ཞི་བ། ཞི་བ། བཟོད་པ། བཟོད་པ། བསམ་གཏན། བསམ་གཏན། སྤྱོད་ཡུལ། སྤྱོད་ཡུལ། ཉིད་མ། ཉིད་མ། ཕྱག་འཚལ། གསེར་སྔོ། ཆུ་ནས། སྔོ་མ་རེད། གསེར་སྔོ། གསེར་སྔོ། ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནས་རྣམ་པར་བརྒྱན་མ། ས་པ་ཏ་པ་ཡ་བཏགས་སྤྱ་གི་གུ་སྦྱི་ན་སྦྱིན། སྦྱིན་པ། བརྩོན་འགྲུས། དཀའ་ཐུབ། ཞི་བ། བཟོད་པ། བསམ་གཏན། སྤྱོད་ཡུལ། ཉིད་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། སྐྱེས་ཀྱི། པདྨའི་ཕྱག་ནས་རྣམ་པར་བརྒྱན་མ། ཕྱག་ནས་རྣམ་པར་བརྒྱན་མ། སྦྱིན་པ། བརྩོན་འགྲུས། དཀའ་ཐུབ། ཞི་བ། བརྩོན་འགྲུས། དཀའ་ཐུབ། ཞི་བ། བཟོད་པ། བསམ་གཏན། སྤྱོད་ཡུལ། ཉིད་མ། བཟོད་པ། བསམ་གཏན། སྤྱོད་ཡུལ། ཉིད་མ། ཕྱག་འཚལ། ཕྱག་འཚལ། དེ་བཞིན། དེ་བཞིན། གཤེགས་པའི། གཤེགས་པའི། གཙུག་ཏོར། གཙུག་ཏོར། མཐའ་ཡས། མཐའ་ཡས། རྣམ་པར། རྣམ་པར། རྒྱལ་བ། རྒྱལ་བ། སྤྱོད་མ། སྤྱོད་མ། མ་ལུས། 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 ཕ་རོལ། ཕ་རོལ། ཕྱིན་པ། ཕྱིན་པ། ཐོབ་པའི། ཐོབ་པའི། རྒྱལ་བའི། རྒྱལ་བའི། སྲས་ཀྱི། སྲས་ཀྱི། ཤིན་ཏུ། ཤིན་ཏུ། བསྟེན་མ། བསྟེན་མ། ཕྱག་འཚལ། ཕྱག་འཚལ། དེ་བཞིན། དེ་བཞིན། གཤེགས་པའི། དེ་བཞིན་གཤེགས་པའི། གའོ་ཤ་འགྲེང་བུ་གཤེ་ག་ས་གཤེགས། གའོ་ཤ་འགྲེང་བུ་གཤེ་ག་ས་གཤེགས། ཕྱག་འཚལ་དེ་བཞིན། ཕྱག་འཚལ་དེ་བཞིན། གཤེགས་པའི། གཤེགས་པའི། གཙུག་ཏོར། གཙུག་ཏོར། མཐའ་ཡས། མཐའ་ཡས། རྣམ་པར། རྣམ་པར། རྒྱལ་བ། རྒྱལ་བ། སྤྱོད་མ། སྤྱོད་མ། མ་ལུས། མ་ལུས། ཕ་རོལ། ཕ་རོལ། ཕྱིན་པ། ཕྱིན་པ། ཐོབ་པའི། ཐོབ་པའི། རྒྱལ་བའི། རྒྱལ་བའི། སྲས་ཀྱི། སྲས་ཀྱི། ཤིན་ཏུ། ཤིན་ཏུ། བསྟེན་མ། བསྟེན་མ། ད་གཅིག་ལོ། ཕྱག་འཚལ། དེ་བཞིན་གཤེགས་པའི། གཤེགས་པའི། གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། མཉམ་དུ་ཡིན་ད། ཕྱག་འཚལ། ཕྱག་འཚལ། དེ་བཞིན། དེ་བཞིན། གཤེགས་པའི། གཤེགས་པའི། གཙུག་ཏོར། གཙུག་ཏོར། མཐའ་ཡས་རྣམ་པར། མཐའ་ཡས་རྣམ་པར། རྒྱལ་བ་སྤྱོད་མ། རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ། མ་ལུས་ཕ་རོལ་ཕྱིན་པ། ཐོབ་པའི། རྒྱལ་བའི། རྒྱལ་བའི། སྲས་ཀྱི། སྲས་ཀྱི། ཤིན་ཏུ། བསྟེན་མ། བསྟེན་མ། ཤིན་ཏུ་བསྟེན་མ། ད་འོ་མ་དེ་འདྲ་ལྔ་པ་དེ། ཕྱག་འཚལ། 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 ཏུཏྟཱ་ར། ཏུཏྟཱ་ར། ཧཱུྃ་ཡི་གེ། ཧཱུྃ་ཡི་གེ། ཕྱག་འཚལ། ཕྱག་འཚལ། ཏུཏྟཱ་ར། ཏུཏྟཱ་ར། ཧཱུྃ་ཡི་གེ། ཧཱུྃ་ཡི་གེ། གདུགས་དང་། གདུགས་དང་། ཕྱོགས་དང་། ཕྱོགས་དང་། ནམ་མཁའ། ནམ་མཁའ། གང་མ། གང་མ། འཇིག་རྟེན། འཇིག་རྟེན། བདུན་པོ། བདུན་པོ། ཞབས་ཀྱིས། ཞབས་ཀྱིས། མནན་ཏེ། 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 ལུས་པ། ལུས་པ། མེད་པར། མེད་པར། འགུགས་པར། འགུགས་པར། ནུས་མ། ནུས་མ། མགོ་ནས་ད། ཕྱག་འཚལ། ཕྱག་འཚལ། ཏུཏྟཱ་ར། ཏུཏྟཱ་ར། ཧོམ་ཡི་གེ། ཧོམ་ཡི་གེ། བདུད་དང་། བདུད་དང་། ཕྱོགས་དང་། ཕྱོགས་དང་། ནམ་མཁའ། ནམ་མཁའ། གང་མ། གང་མ། འཇིག་རྟེན། འཇིག་རྟེན། བདུན་པོ། བདུན་པོ། ཞབས་ཀྱིས། ཞབས་ཀྱིས། མནན་ཏེ། མནན་ཏེ། ལུས་པ། ལུས་པ། མེད་པར། མེད་པར། འགུགས་པར། འགུགས་པར། ནུས་མ། ནུས་མ། ཕྱག་འཚལ། ཕྱག་འཚལ། ཏུཏྟཱ་ར། ཏུཏྟཱ་ར། ཧོམ་ཡི་གེ། བདུད་དང་། ཕྱོགས་དང་། ནམ་མཁའ། ནམ་མཁའ། གང་མ། གང་མ། འཇིག་རྟེན། འཇིག་རྟེན། བདུན་པོ། བདུན་པོ། ཞབས་ཀྱིས། ཞབས་ཀྱིས། མནན་ཏེ། མནན་ཏེ། ལུས་པ། ལུས་པ། མེད་པར། མེད་པར། འགུགས་པར། འགུགས་པར། ནུས་མ། ནུས་མ། འདི་ཀློག་དུས་སྟབས་བདེ་པོ་མི་འདུག་ན་ཕྱག་འཚལ་ཟེར་ཡི་གེ་མཉམ་དུ་གཉིས་ཀློག་ཏུཏྟཱ་ར་ཟེར་ཀློག་ཨ་ནི་ར་ཧོམ་ཟེར་ཀློག་ཡི་གེ་ཟེར་ཀློག་ཕྱག་འཚལ། ཕྱག་འཚལ། ཏུཏྟཱ་ར་ཧོམ་ཡི་གེ། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ནུས་མ། ནུས་མ། ན་ཞབས་ཀྱུ་ནུ་ས་ནུས། ན་ཞབས་ཀྱུ་ནུ་ས་ནུས་མ། ནུས་མ། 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 ད་ལྔ་བར་དུ་ཀློག་གི་ད་ཏོག་ཙམ་ཀློག་གི་པས། འདི་ཀློག་འདི་ཀློག་ཡིན། ཨོ་ཀེ། ཕྱག་འཚལ། ཕྱག་འཚལ། བརྒྱ་བྱིན། བརྒྱ་བྱིན། མེ་ལྷ། མེ་ལྷ། ཚངས་པ། ཚངས་པ། མེ་ལྷ། མེ་ལྷ། ཚངས་པ། ཚངས་པ། རླུང་ལྷ། རླུང་ལྷ། སྣ་ཚོགས། སྣ་ཚོགས། དབང་ཕྱུག་དབང་ཕྱུག་ཆོས་མ། ཆོས་མ། འབྱུང་པོ། འབྱུང་པོ། རོ་ལངས། རོ་ལངས། དྲི་ཟ། དྲི་ཟ། རྣམས་དང་། རྣམས་དང་། གནོད་སྦྱིན། གནོད་སྦྱིན། སྦྱིན། གནོད་སྦྱིན། ཚོགས་ཀྱི། ཚོགས་ཀྱི། མདུན་ནས། མདུན་ནས། བསྟོད་མ། བསྟོད་མ། ཕྱག་འཚལ་བརྒྱ་བྱིན། ཕྱག་འཚལ་བརྒྱ་བྱིན། མེ་ལྷ་ཚངས་པ། མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས། རླུང་ལྷ་སྣ་ཚོགས། དབང་ཕྱུག་ཆོས་མ། དབང་ཕྱུག་ཆོས་མ། འབྱུང་པོ་རོ་ལངས། འབྱུང་པོ་རོ་ལངས། དྲི་ཟ་རྣམས་དང་། དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི། གནོད་སྦྱིན་ཚོགས་ཀྱི། མདུན་ནས་བསྟོད་མ། བསྟོད་མ། ད་དེ་མགོ་ནས་ཅིག་ད། ད་གཉིས་ལམ་ཡོད་དེ། དེ་ནས་མ། ལྷ་དང་། ལྷ་མིན། ཅོད་པན་གྱི། ཞབས་ཀྱི་པདྨའི་ལ་དུ་སྟེ། པདྨའི་རེད་པས་འདི། པདྨོ་ལ་དུ་སྟེ། པདྨོ། པདྨོ། མ་ན་རོ་མོ། པདྨོ། པ་ད་པེ་མ་ན་རོ་མོ། པ་ད་པེ་མ་ན་རོ་མོ། པདྨོ། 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 པདྨོ་ལ་དུ་སྟེ། མུ་འགྲོ་དེ་ལ་མདངས་འགྲོ་ཡོད་མ་རེད། པདྨའི་ལ་དུ་སྟེ། པདྨོ། པདྨོ། མ་ན་རོ་མོ་ལ་ད། མ་ན་རོ་མོ། འོ་དེ། པདྨོ། འོ་དེ། ཞབས་ཀྱི། ཞབས་ཀྱི་པདྨོ་ལ་དུ་སྟེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། Good. འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཐ་ཞབས་ཀྱུ་ཐུ། ར་འགྲེང་བུ་རེ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་དེ་ད་འདི་ཞལ་འདོན་འགོ་བཙུགས་པ་དང་པོ་འདི་འདི་ནས་ཟེར་ནས་འདི་བར་དུ་ལ་ཚར་གསུམ་སྐྱོར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དེ་གཅིག་པོ་སྐྱོར་དུས་ནི་འགྲིག་གོ། བྲེལ་བ་ཚ་དུས། ད་བྲེལ་བ་མེད་ན་ནི་འདི་ནས་མར་ཕྱག་འཚལ་21་སྐྱོར་དགོས་ད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། འཕགས་མ་ལ་ཕྱག་འཚལ་ལོ། དེ་ནི་ད་འདི་ནས་འགོ་བཙུགས་ཡ། ཕྱག་འཚལ་སྒྲོལ་མ་ཡིན། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་མཆེ་བ་ལ་ནི་བྱུང་མ། ལ་ནི་མ་རེད་ད་ལས་ནི། ལས་ནི་བྱུང་མ། ལ་ས་ལས། ལ་ས་ལས་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱི། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱི། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་ཏེ་བྱང་བཤགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧོམ་ཡིག་གི། འདོད་དང་མཆོག་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ནུས་མ། ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། འདོད་དང་མཆོག་ཀ་འོ་ན་ན་རོ་ནོ་ར་ནོར། ན་ན་རོ་ནོ་ད་གནོད། ན་ན་རོ་ནོ་ད་གནོད་སྦྱིན། གནོད་སྦྱིན་ཚོགས་ཀྱི། གནོད་སྦྱིན་ཚོགས་ཀྱི་མདུན་ནས་བསྟོད་མ། ག་འོ་ན་ན་རོ་ནོ་ད་གནོད། ག་འོ་ན་ན་རོ་ནོ་ད་གནོད། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། གནོད་སྦྱིན། གནོད་སྦྱིན། ཚོགས་ཀྱི། གནོད་སྦྱིན་ཚོགས་ཀྱི། མདུན་ནས་བསྟོད་མ། མདུན་ནས་བསྟོད་མ། གནོད་སྦྱིན་ཚོགས་ཀྱི་མདུན་ནས་བསྟོད་མ། ད་དྲུག་པ་བར་དུ་ཡིན་ད། ཨ་ནི་སང་ཉིན་བདུན་པ་ནས་མ་ཡིན་ད། ག་ལེ་ཤེས་ས་ར། ཤེས་ས་དེ་ཤེས་ས་མ་རེད། ཤེས་ས་རེད། ཤུགས་ཆེ་ལ་ད། ཤེས་ས་རེད། ཨོ་ཁེ། ཚང་མས་གསན་གཟིགས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྤྲོ་པོ་བྱུང་ཡོད་ཤག་རེད། ཨ་ནི་དེ་རིང་སློབ་མཚམས་ད་ག་བཞག་གི་ཡོད། ཨ་ནི་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།